ཕྱི་ལོ་2019ལོར་ཨ་མི་རི་ཀས་བཟོ་སྐྲུན་བྱས་པའི་གློག་བརྙན་Top Gun་ཞེས་པའི་ནང་གློག་བརྙན་འཁྲབ་སྟོན་པ་ཊོམ་ཀུ་རུ་ཛི་གི་སྟོད་གོས་སྒང་ཐའེ་ཝན་དང་ཉི་ཧོང་གི་རྒྱལ་དར་དེ་རྒྱ་ནག་གི་མངོན་འདོད་ལྟར་ནག་བསུབ་བཏང་ནས་པེ་ཅིང་སྲིད་གཞུང་དང་མཉམ་འབྲེལ་གྱིས་གློག་བརྙན་དེ་གཟིགས་འབུལ་ཞུ་རྒྱུའི་གནས་ཚུལ་ཐོན་ཡོད། པེན་ཨ་མེ་རི་ཀ་ཞེས་པའི་ཨ་རིའི་སྨྱུ་གུ་ཚོགས་པས་སྤྱི་ཟླ་8པའི་ཚེས་5ཉིན་སྙན་ཐོ་ཞིག་འདོན་སྤེལ་དང་སྦྲགས། ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་ལས་ཁང་གིས་དབང་ཆ་གཅིག་སྡུད་ཀྱིས་རྒྱ་ནག་གི་གློག་བརྙན་བཟོ་ལས་བཀག་སྡོམ་དང་མཉམ་འབྲེལ་བྱས་པར་སྐྱོན་བརྗོད་གནང་ཡོད་པ་མ་ཟད། ཧོ་ལི་ཝུད་གློག་བརྙན་ཁང་གིས་རང་ཉིད་ཀྱི་སྒྱུ་རྩལ་རང་དབང་ལ་སྲུང་སྐྱོབ་བྱེད་ཕྱིར། རྒྱ་ནག་གི་བཀག་སྡོམ་དང་འབྲེལ་བའི་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་འདུག། ཚོགས་པ་དེའི་ཉམས་ཞིབ་དང་སྲིད་བྱུས་སྡེ་ཚན་གྱི་འགན་འཛིན་གཞོན་པ་སྐུ་ཞབས་ཇེམ་སི་ཊེ་གར་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Number one is for Hollywood studios to pledge that they will not respond to a request from a Chinese censor by having it affect the global ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ནས་རྒྱ་ནག་གི་རེ་འདོད་ལྟར་གློག་བརྙན་གྱི་བརྗོད་བྱ་དང་ནང་དོན་ལ་འགྱུར་བ་གཏོང་རྒྱུ་མེད་པ་དང་། རྒྱ་ནག་གི་གནོན་ཤུགས་ལ་མི་སྒུར་བར་སྤྱི་ཚོགས་སྟེང་མངོན་གསལ་དོད་པོའི་ཐོག་གློག་བརྙན་གྱི་ནང་དོན་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་པས་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་སོང་། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། རྒྱ་ནག་ནི་དུས་རབས་གསར་པ་འདིའི་ནང་ཉེན་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པས་རྒྱལ་སྤྱིའི་ནང་དཀྲོག་གཏམ་དྲིལ་བསྒྲགས་སྤེལ་བ་མ་ཟད། མང་ཚོགས་ནས་གང་མཐོང་བ་དང་གོ་བ། དེ་བཞིན་བསམ་བློའི་རང་དབང་ལ་ཡང་སྟངས་འཛིན་བྱས་ཏེ། ཨ་རིའི་གློག་བརྙན་བཟོ་སྐྲུན་ཁང་ཧོ་ལི་ཝུད་ནས་བཟོས་པའི་གློག་བརྙན་དེ་ཚོའི་ནང་གི་ནང་དོན་དང་བརྗོད་བྱ་དེ་ཚོར་བཙན་སྐུལ་གྱིས་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཁོང་གིས་Script Act་ཞེས་པའི་ཁྲིམས་འཆར་ཞིག་ངོ་སྤྲོད་བྱས་ཡོད་པ་དེ་ཡིས་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་དེ་ཚོས་རྒྱ་ནག་གི་མངོན་འདོད་ལྟར་གློག་བརྙན་གྱི་ནང་དོན་ལ་འགྱུར་བ་གཏོང་བ་ཡིན་ན། ཨ་མི་རི་ཀའི་གཞུང་ནས་གློག་བརྙན་དེ་ཚོར་སྤྲད་པའི་མཐུན་འགྱུར་རོགས་རམ་རྣམས་བཀག་སྡོམ་བྱེད་རྒྱུ་ཡིན་པ་ཁྲིམས་འཆར་དེའི་ནང་བཀོད་ཡོད་པ་རེད་འདུག། གཞི་རྩའི་ཕྱི་ལོ་1990འི་ནང་ཨ་མི་རི་ཀའི་ངོས་ནས་Seven Years in Tibet་འམ་བོད་ནང་ལོ་བདུན་དང་སྐུ་མདུན་ལྟ་བུའི་གློག་བརྙན་བཟོ་སྐྲུན་བྱས་ཡོད་པ་དང་། གློག་བརྙན་དེ་ཚོའི་ནང་རྒྱ་ནག་གི་ཁྲིམས་ལུགས་དབང་འཛིན་ལ་སྐྱོན་བརྗོད་བྱས་ཡོད་ཀྱང་། དེ་ནས་བཟུང་ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་ཆེ་མཐོང་ལ་གནོད་པའི་གློག་བརྙན་གཅིག་ཀྱང་བཟོ་སྐྲུན་བྱས་མེད། The Federalist་ཞེས་པའི་ཨ་རིའི་ནང་གི་དྲ་ཐོག་བརྙན་དེབ་དེ་ཡི་རིག་གཞུང་རྩོམ་སྒྲིག་པ་ཨེ་མི་ལི་ཇེ་ཤིན་སྐི་ལགས་ཀྱིས། བོད་ནང་ལོ་བདུན་ཞེས་པའི་གློག་བརྙན་ལྟ་བུ་ད་ལྟའི་དུས་སྐབས་འདིར་རྩ་བ་ནས་བཟོ་ཐུབ་ཀྱི་མ་རེད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། Hollywood, and that is because everybody in the industry is absolutely petrified of being blacklisted by the CCP. So making a film ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་དང་གློག་བརྙན་འཁྲབ་སྟོན་པ་སུ་འདྲ་ཞིག་ཡིན་རུང་ད་ལྟའི་དུས་འདིར་བོད་ནང་ལོ་བདུན་ལྟ་བུའི་གློག་བརྙན་ནང་འཁྲབ་སྟོན་བྱེད་ཀྱི་མ་རེད་ལ། དེའི་རྒྱུ་མཚན་ནི་རྒྱ་ནག་དམར་ཤོག་གཞུང་གིས་མི་སྒེར་དང་སྡེ་ཚན་དེ་དག་ཐོ་གཞུང་ནག་པོའི་ནང་བསྐྱོད་པའི་འཇིགས་སྣང་འོག་གློག་བརྙན་དེ་ཚོའི་ནང་ཕྱག་ལས་གནང་གི་མ་རེད། ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེར་ལགས་ནི་དཔེ་མཚོན་ཡག་ཤོས་ཤིག་ཆགས་ཡོད། Human rights situation there is in China, not only towards their own people, but to Tibet as well. འདི་ལོ་སྤྱི་ཟླ་6པའི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་རྒྱལ་སྤྱིའི་ཚོང་འབྲེལ་གྱི་ཉན་ཞིབ་ལས་རིམ་ཐོག་སྐུ་ཞབས་རི་ཆར་གྷེར་ལགས་ཀྱིས། Conventional wisdom was that by opening our markets to China, this would somehow and by itself produce meaningful political རྒྱལ་སྤྱིའི་གློག་བརྙན་ཁག་གི་ནང་ལ་དེང་སྐབས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱལ་སྤྱིའི་གློག་བརྙན་བཟོ་སྐྲུན་ཁང་དང་ལྷག་པར་དུ་དབྱིན་ཇིའི་གློག་བརྙན་སྡེ་ཚོགས་ནས་ཁོང་གློག་བརྙན་འཁྲབ་སྟོན་པའི་ཁོངས་སུ་འདེམས་སྒྲུག་གནང་རྒྱུར་ཐེ་ཚོམ་དང་འཛེམ་ཟོན་ཆེན་པོ་གནང་གི་ཡོད་པ་མ་ཟད། རྒྱ་ནག་གི་གློག་བརྙན་བཟོ་སྐྲུན་ཁང་མང་པོ་ཞིག་ནས་རྒྱ་གཞུང་གི་གནོན་ཤུགས་འོག་རང་ཉིད་ཀྱི་འཚོ་བར་ངལ་བ་ཆེན་པོ་འཕྲད་སྲིད་པར་ཞེད་སྣང་འོག་ཁོང་དང་ལྷན་དུ་ཕྱག་ལས་གནང་ཐུབ་ཐབས་མེད་ཅེས་གསུངས་ཡོད་སྐོར་ལུང་འདྲེན་གནང་ཡོད། ཡང་རྒྱ་ནག་ནང་གི་གློག་བརྙན་གྱི་ཁྲོམ་ར་འདི་ནི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ལ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་ལ། ད་ཆ་རྒྱ་ནག་གི་གློག་བརྙན་ལྟད་མོ་ཁང་རྣམས་བསྐྱར་དུ་སྒོ་ཕྱེ་བའི་དུས་འདིར་དེ་བས་ཀྱང་དགོས་མཁོ་ཆེ་རུ་ཕྱིན་ཡོད་པ། ལྷོ་ཀལ་ཧྥོ་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་སློབ་དཔོན་སྐུ་ཞབས་སི་ཊན་ལི་རོ་ཟན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་གསུངས་ཡོད། ཁོང་གིས་ད་ལྟའི་ཆར་གནད་དོན་འདི་དང་འབྲེལ་བའི་སྐོར་ཧོ་ལི་ཝུད་ནང་གི་ཨ་རིའི་གློག་བརྙན་བཟོ་སྐྲུན་ཁང་ཚོས་དམིགས་བསལ་གསལ་བཤད་བྱས་མེད་ཀྱང་། ཁོང་ཚོས་གནས་ཚུལ་འདི་རིགས་ཤེས་རྟོགས་ཡོད་ལ། ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་རྣམས་ཨ་རིའི་གྲོས་ཚོགས་ནང་ཉན་ཞིབ་ཆེད་འབོད་འགུག་བྱེད་མ་སྲིད་པ་མ་རེད་ལ། དེ་འདྲ་བྱུང་ཚེ་དེ་ནི་སྟབས་མི་བདེ་བའི་གནས་ཚུལ་ཞིག་ཆགས་ཀྱི་རེད། གཞི་རྩའི་རྒྱ་ནག་གི་ནང་དུ་དཔེ་དེབ་དང་གློག་བརྙན་སོགས་གང་ཞིག་སྤྱི་ཚོགས་ཀྱི་ནང་དུ་ཡོངས་གྲགས་ཀྱིས་འགྲེམས་སྤེལ་མ་བྱས་སྔོན་ལ། ཐོག་མར་དམར་ཤོག་སྲིད་གཞུང་གིས་བསྐྱར་ཞིབ་བྱེད་པར་འབུལ་དགོས་པའི་བཀག་སྡོམ་གྱི་ལམ་ལུགས་ཤིག་བཟོས་ཡོད་པ་དང་། ཕྱི་ལོ་2016ལོར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་རྒྱ་ནག་ནང་གི་གློག་བརྙན་བཟོ་ལས་དང་འབྲེལ་ཁྲིམས་སྒྲིག་ཅིག་གསར་བཟོ་བྱས་ཡོད་པའི་ནང་དུ། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དང་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་སྤྲོད་པ། དེ་བཞིན་ཐལ་སྤྱོད་ཀྱི་བྱ་སྤྱོད་དང་འཇིགས་སྐུལ་རིང་ལུགས་སོགས་དང་འབྲེལ་བའི་གློག་བརྙན་རིགས་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཡིན་སྐོར་འཁོད་ཡོད་པ་ལྟར། ཁྲིམས་གཞི་དེ་ལག་བསྟར་བྱེད་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།